ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་འཐབ་ཇུས་དང་དཔལ་འབྱོར་གྱི་བགྲོ་གླེང་ཚོགས་འདུ་དེ་དབུ་འབྱེད་གནང་སྟེ། ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀས་དེང་སྐབས་རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་སེལ་ཐབས་ཀྱི་ཐོག་ལ་ཐུན་མོང་གི་བདེ་དོན་ཡོད་པ་ཞིག་ཡིན་པ་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། ཨ་མི་རི་ཀ་དང་རྒྱ་ནག་གི་བར་འཐབ་ཇུས་དང་དཔལ་འབྱོར་གྱི་གྲོས་མོལ་སྐོར་ཐེངས་གསར་ཤོས་དེ་སྒོ་འབྱེད་གནང་སྟེ། རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་སེལ་ཐབས་ནས། རྡུལ་ཕྲན་མཚོན་ཆ་བཀག་སྡོམ་དང་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་བར་ཁ་གཏད་ཀྱི་གནས་ཚུལ་གལ་ཆེན་དེ་དག་ལ་གདོང་ལེན་བྱེད་རྒྱུར། ཡུལ་གཉིས་ཀྱི་བར་ལ་ཉེ་འབྲེལ་དམ་ཟབ་ཞིག་ཡོང་ཐབས་བྱེད་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་བར་འབྲེལ་ལམ་འདི་ཡིས་དུས་རབས་21་པ་དེ་བསྒྱུར་བཀོད་བྱ་རྒྱུ་ཡིན་པས། དེ་ཡིས་ཕན་ཚུན་གྱི་བར་འབྲེལ་ལམ་གང་འདྲ་ཞིག་དང་འདྲ་མཚུངས་གལ་འགངས་ཆེན་པོ་ཆགས་ཡོད་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་སྒོ་འབྱེད་གསུང་བཤད་དེའི་ནང་ལ། དེང་སྐབས་རྒྱལ་སྤྱིའི་དཔལ་འབྱོར་དཀའ་རྙོག་དེ་དག་ལ་གདོང་ལེན་བྱེད་རྒྱུར། ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ཉེ་འབྲེལ་དམ་ཟབ་ཞིག་དགོས་གལ་ཆེན་པོ་ཡིན་ལུགས་བསྐྱར་བརྗོད་གནང་ཡོད་པ་རེད། Crisis has made it clear that the choices དེང་སྐབས་ཀྱི་དཔལ་འབྱོར་དཀའ་རྙོག་འདི་ཡིས་རྒྱལ་མཚམས་ནང་ཁོངས་སུ་ཐག་གཅོད་ག་འདྲ་ཞིག་བྱས་པ་འདི་ཡིས། འཛམ་གླིང་ཡོངས་ཁྱབ་ཀྱི་དཔལ་འབྱོར་གྱི་ཐོག་ལ་མཇུག་འབྲས་ཤུགས་རྐྱེན་ཡོང་གི་ཡོད་པ་དེ་ཁ་གསལ་ཆགས་ཡོད་པར་བརྟེན། ང་ཚོས་རྒྱལ་ཁབ་ཕན་ཚུན་དང་ཕྱོགས་མང་མཉམ་འབྲེལ་ནུས་ཤུགས་ལྡན་པ་ཞིག་ཏུ་གནས་ཐབས་བྱེད་དགོས་ཀྱི་རེད། Bilateral and multilateral coordination. ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀས་ཕན་ཚུན་གྱི་བར་ལ་དཔལ་འབྱོར་འབྲེལ་ལམ་བཟང་པོ་ཞིག་ཡོང་ཐབས་དེ་ནི་ཐུན་མོང་གི་བདེ་དོན་ཞིག་ཡིན་པ་ངོས་འཛིན་གྱི་ཐོག་བློ་སེམས་གཅིག་མཐུན་ཡིན་པ་ནན་བརྗོད་བྱས་ཡོད་ཀྱང་། སྲིད་འཛིན་ཨོ་བྷ་མ་མཆོག་གིས་ཡུལ་གཉིས་ཀྱི་བར་ལ་དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐེ་བའི་མི་མཐུན་པའི་གཞི་ཡུལ་ཡོད་པ་དེ་དག་ཀྱང་གསལ་སྟོན་གནང་ཡོད་པ་རེད། Just as we respect China's ancient and remarkable culture, ང་ཚོས་རྒྱ་ནག་གི་གནའ་རབས་ཀྱི་རིག་གཞུང་ཁྱད་པར་ཅན་དེ་དག་ལ་གུས་བཀུར་ཞུ་བ་དང་ཆབས་ཅིག་ང་ཚོས་མི་རིགས་ཚང་མའི་ཆོས་ལུགས་དང་རིག་གཞུང་ལ་བརྩི་བཀུར་དང་སྲུང་སྐྱོབ་ངེས་པར་དུ་བྱེད་དགོས་པའི་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། དེ་ནི་རྒྱ་ནག་གི་ནང་ལ་མི་རིགས་དང་ཆོས་ལུགས་ཀྱི་གྲངས་ཉུང་མི་རིགས་དེ་དག་ཐེ་བའི་ཨ་མི་རི་ཀའི་རྒྱལ་ནང་གི་གྲངས་ཉུང་མི་རིགས་དེ་དག་ཀྱང་ཐེ་གཏོགས་གཅིག་མཚུངས་ཡོད་རེད། minorities within the United States. ད་རེས་ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་ཉི་མ་གཉིས་ཀྱི་གྲོས་མོལ་ཚོགས་འདུ་འདིའི་ཐོག་ལ། རྒྱ་ནག་གི་ཕྱོགས་ནས་འཐབ་ཇུས་དང་དཔལ་འབྱོར་གྱི་འགན་འཛིན་མི་སྣ་ཁག་དང་མཉམ་དུ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཐོན་དང་ནོར་སྲིད་དྲུང་ཆེ་སྐུ་ཞབས་ཊི་མོ་ཐི་གྷེ་ཌི་ནར་ཐེ་བའི་མཐོ་རིམ་མི་སྣ་ཁག་གིས། རྒྱ་ནག་དང་མཉམ་དུ་དཔལ་འབྱོར་འབྲེལ་ལམ་གཅིག་པུ་མ་ཡིན་པར། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་ལས་གཞི་བཀག་འགོག་བྱ་ཐབས་ནས། འཛམ་གླིང་ས་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་གྱི་བར་གཞི་ཡུལ་ཧ་ཅང་མང་པོ་ཞིག་གི་ཐོག་ལ། ཐུན་མོང་གི་ཐབས་ལམ་ཞིག་འཚོལ་ཐབས་ཀྱི་ཐོག་ལ་གྲོས་མོལ་ལྷུག་པོ་གནང་ཡོད་པ་རེད། ཡང་ཉེ་ཆར་ཕྱི་ཚེས་25འི་ཉིན་མོ་འཛམ་གླིང་གི་ས་ཕྱོགས་གང་སར་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དོན་གཉེར་གྱི་མི་མང་སྟོང་ཕྲག་མང་པོས་ཨི་རན་གྱི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཉིན་མོ་ཞིག་སྲུང་བརྩི་ཞུས་ཡོད་པ་རེད། ཨི་རན་གྱི་ནང་ལ་སྲིད་འཛིན་འོས་འདེམས་རྩོད་གཞི་ཅན་དེའི་རྗེས་སུ་གཞུང་གིས་མི་མང་གི་ཐོག་ལ་དྲག་གནོན་བྱས་པའི་གནས་ཚུལ་འདི་ཡིས་འཛམ་གླིང་གི་ནང་ལ་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་རང་དབང་གི་རྩ་དོན་དོན་གཉེར་ཅན་ཡོངས་ཀྱི་ཐོག་ལ་རང་བཞིན་གྱིས་སེམས་ཚོར་ཆེན་པོ་ཞིག་བྱུང་གི་ཡོད་པས། ཉེ་ཆར་ཕྱི་ཚེས་25འི་ཉིན་མོ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་རྒྱལ་སའི་གྲོང་ཁྱེར་ཕེ་རིས་དང་མོ་སི་ཀོ། པུར་ལིན། མ་ནི་ལ་དང་ཊོ་ཀི་ཡོ་སོགས་གྲོང་ཁྱེར་80་ལྷག་ཙམ་ཞིག་གི་ནང་ལ་མི་མང་སྟོང་ཕྲག་མང་པོས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཨི་རན་གྱི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱལ་སྤྱིའི་ཉིན་མོ་སྲུང་བརྩི་ཞུས་པའི་སྐབས་དེར། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ཀྱིས་མཉམ་ཞུགས་བྱས་ཡོད་པ་རེད། ཨི་རན་གྱི་མི་མང་དང་དེ་བཞིན་ཁོང་ཚོར་རྒྱབ་སྐྱོར་བྱེད་མཁན་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བ་ཚོའི་དགོས་འདུན་གཙོ་བོ་དེ་ནི། ཉེ་ཆར་ཟླ་བ་སྔོན་མའི་ནང་ཨི་རན་གྱི་སྲིད་འཛིན་འོས་འདེམས་ཀྱི་རྗེས་སུ་སྲིད་འཛིན་ཨེ་མ་ཏི་ནི་ཛ་སྲིད་དབང་གི་ཐོག་ལ་ཕྱིར་ལོག་བྱས་པ་དེར། ཕྱོགས་འགལ་ཤོག་ཁག་དང་མང་ཚོགས་ཀྱིས་འོས་བསྡུའི་གྲུབ་འབྲས་དེ་དྲང་བདེན་ཞིག་བྱུང་མེད་པའི་རྩོད་གླེང་བྱས་ཏེ་ངོ་རྒོལ་བྱས་པའི་རྗེས་སུ། ཨི་རན་གཞུང་གིས་མི་མང་གི་ཐོག་ལ་དྲག་གནོན་བྱས་ཏེ་འཛིན་བཟུང་དང་བཙོན་འཇུག་བྱས་པ་དེ་དག་གློད་གྲོལ་གཏོང་དགོས་པའི་དགོས་འདུན་འདོན་དགོས་པ་རེད། དེ་ཡང་ཧྥ་རན་སི་གི་རྒྱལ་ས་ཕེ་རིས་ཀྱི་ནང་ལ་མི་མང་བརྒྱ་ཕྲག་མང་པོས། ཨི་རན་གྱི་ནང་ལ་གཞུང་གི་དྲག་གནོན་ཟིང་འཁྲུག་དེའི་ནང་ལ་རྐྱེན་ལམ་དུ་ཕྱིན་པའི་བུ་མོ་ལོ་ན་27་སོན་པ་ནེ་ཏ་ཨ་ཀ་སུལ་ཏན་ཐེ་བའི་གཞུང་གིས་དོ་དམ་བྱས་པའམ་ཡང་ན་སྲོག་སྐྱོན་བྱུང་བ་རྣམས་ཀྱི་འདྲ་པར་འཁྱེར་ནས་ཨའེ་ཧྥེལ་ཊ་ཝར་གྱི་མདུན་དུ་འདུ་འཛོམས་བྱས་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཨི་རན་གྱི་མི་མང་ཚོ་ལ་རྒྱབ་སྐྱོར་བྱེད་མཁན་བུ་མོ་ན་གཞོན་མ་དྷ་ན་གིས་གསུངས་དོན། On attend en général qu'on ait un peu de liberté. ང་ཚོས་རང་དབང་གི་དོན་དུ་རྒྱབ་སྐྱོར་བྱེད་ཀྱི་ཡོད། ཨི་རན་གྱི་ནང་ལ་རང་གི་རང་དབང་ཐོབ་ཐང་གི་དོན་དུ་སྐད་འབོད་བྱེད་མཁན་ཚོ་བཙོན་འཇུག་བྱས་པ་དེ་ཚོ་གློད་གྲོལ་ཡོང་བ་དང་། མི་མང་དམར་གསོད་དང་དྲག་ཟིང་འདི་དག་མཚམས་འཇོག་ཡོང་རྒྱུར་འབོད་སྐུལ་བྱེད་ཀྱི་ཡོད། ཡང་ར་ཤི་ཡའི་རྒྱལ་ས་མོ་སི་ཀོའི་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་ཚོགས་པ་ང་ཚོ་ཞེས་པ་དེའི་ཚོགས་མི་ཚོས་ཨི་རན་གྱི་གཞུང་ཚབ་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ། ཁོང་ཚོས་ཨི་རན་གྱི་མི་མང་ཚོས་ཡར་ཐོན་སྤྱི་ཚོགས་ཤིག་གི་དོན་དུ་རང་གི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་བཞིན་པ་དེར་བསྔགས་བརྗོད་དང་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། ཡང་འཇར་མ་ནི་གྲོང་ཁྱེར་འབར་ལིན་གྱི་ནང་ལ་མི་མང་བརྒྱ་ཕྲག་མང་པོས་ཨི་རན་གྱི་ནང་ལ་བྱུང་བའི་དྲག་ཟིང་གི་གནས་ཚུལ་དེ་དག་གི་འདྲ་པར་དང་། ཨི་རན་གྱི་མི་མང་ངོ་རྒོལ་བ་ཚོའི་འདྲ་པར་ལག་ཏུ་འཁྱེར་ཏེ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་རེད། འཇར་མ་ནིའི་ནང་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ཡན་ལག་གི་འགན་འཛིན་པ་མོ་ནི་ཀ་ལུ་ཁི་གིས། འཇར་མ་ནིའི་མི་མང་ཚོས་ཨི་རན་གྱི་ནང་ལ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཚོ་ལ་ རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Im Iran werden seit jetzt fast ཨི་རན་གྱི་ནང་ལ་འདས་པའི་ཉིན་གྲངས་50་ལྷག་ཙམ་གྱི་དུས་རིང་དེར་མི་མང་རྔམ་སྟོན་ཁྲོམ་སྐོར་བ་ཚོ་འཛིན་བཟུང་དང་བཙོན་འཇུག་བྱས་ཏེ་སྡུག་སྦྱོང་མནར་གཅོད་གཏོང་བཞིན་པ་རེད། དེ་ནི་ཨི་རན་གྱི་ནང་སྲིད་གནད་དོན་ཞིག་མ་ཡིན་པས། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་མཆོང་བརྒལ་བྱས་པའི་གནས་ཚུལ་ཞིག་རེད། Das ist keine innere Angelegenheit Irans. ཡང་ཧྥི་ལི་པིན་གྱི་རྒྱལ་ས་མ་ནི་ལའི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་ཞི་བདེའི་ལས་འགུལ་བའི་ཚོགས་ཁག་ཞིག་གིས། ཡུལ་དེའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་དོན་དུ་ཚེ་སྲོག་ཤོར་བ་རྣམས་ཀྱི་དྲན་རྟེན་ཞིག་གི་མདུན་དུ་མར་མེ་སྤར་ཏེ་དྲན་གསོ་ཞུས་ཡོད་པ་རེད། སྐུ་ཞབས་མར་སེ་ཧྥ་རར་གྱིས་ཁོང་ཚོས་ཨི་རན་གྱི་མི་མང་ཚོ་ལ་རྒྱབ་སྐྱོར་བྱེད་དགོས་དོན་གསལ་བཤད་གནང་གསལ། دیگر کشورهای دنیا ལོ་རྒྱུས་རང་བཞིན་ལྡན་པའི་གནས་རྩ་ཆེན་འདིའི་ཐོག་ང་ཚོ་ཧྥི་ལི་པིན་མི་མང་ཚོར་འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་ནི་གནས་ཚུལ་གསར་བ་ཞིག་མིན་པ་གསལ་སྟོན་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོས་ཨི་རན་གྱི་མི་མང་ཚོར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ལ་མི་ཡ་ཤི་ཏ་མི་མང་གླིང་ཀའི་ཐོག་ལ་ཨི་རན་གྱི་མི་མང་ལ་རྒྱབ་སྐྱོར་མཚོན་ཆེད་སྐེ་རགས་ལྗང་ཁུ་གོན་པ་དང་མར་མེ་སྤར་ཏེ་འདུ་འཛོམས་བྱས་ཏེ། ཨི་རན་གྱི་ནང་ཉེ་ཆར་བྱུང་བའི་གནས་ཚུལ་དེ་དག་གི་གློག་བརྙན་ཞིག་བསྟན་པ་དང་། གླུ་གཞས་བཏང་བ་སོགས་ཀྱི་ཐོག་ནས་ཨི་རན་གྱི་ནང་ལ་གཞུང་གི་དྲག་གནོན་གྱི་འོག་དཀའ་སྡུག་མྱོང་བཞིན་པའི་མི་མང་ཚོ་ལ་རྒྱབ་སྐྱོར་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། ཡང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་ས་རཱ་མཐོ་རིམ་སློབ་གྲྭས་བོད་ཀྱི་རིག་གནས་ཀྱི་བགྲོ་གླེང་ཐེངས་གསུམ་པ་དེ་སྐོང་ཚོགས་གནང་སྟེ། བཙན་བྱོལ་གྱི་དུས་རིང་ལ་བོད་ཀྱི་རིག་གནས་ཉམས་ཆག་འགྲོ་རྐྱེན་དང་། ད་ག་ནང་བཞིན་རིག་གནས་སླར་གསོ་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་ས་རཱ་མཐོ་རིམ་སློབ་གྲྭའི་གཞོན་ནུ་རུ་ཁག་གི་གོ་སྒྲིག་གི་འོག་ལ་བོད་ཀྱི་རིག་གནས་བགྲོ་གླེང་ཐེངས་གསུམ་པ་དེ་ཚོགས་ཡོད་པ་རེད། དེ་ཡང་ཕྱི་ཚེས་27་གྱི་ཉིན་མོ་ས་རཱ་མཐོ་སློབ་ཏུ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱིས་ཉི་མ་བཞིའི་བགྲོ་གླེང་འདི་དབུ་འབྱེད་གནང་ཡོད་པ་རེད། བོད་གཞིས་བྱེས་གཉིས་སུ་གྱེས་ནས་གྲངས་ཀ་ཧྲིལ་པོ་50་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། ས་རཱ་བོད་ཀྱི་མཐོ་སློབ་གཞོན་ནུ་རུ་ཁག་གི་གོ་སྒྲིག་འོག་བོད་ཀྱི་མཐོ་རིམ་སློབ་མའི་རིག་གནས་བགྲོ་གླེང་ཐེངས་གསུམ་པའི་དབུ་འབྱེད་མཛད་སྒོར་ཆེད་དུ་བཀའ་དྲིན་ཆིབས་བསྒྱུར་བསྐྱངས་པའི་དཔལ་ལྡན་རང་གཞུང་བཀའ་ཤག་གི་བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག། དེ་ནས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་ས་རཱ་མཐོ་སློབ་ཀྱི་སློབ་ཕྲུག་ན་གཞོན་ཚོས་འགན་འཁུར་བཞེས་ཏེ་བགྲོ་གླེང་དེ་སྐོང་ཚོགས་གནང་བ་དེར་བསྔགས་བརྗོད་གནང་བ་དང་འབྲེལ། སྤྱིར་བགྲོ་གླེང་ནི་ཤེས་ཡོན་གོང་འཕེལ་གཏོང་རྒྱུའི་ཐབས་ལམ་ཡག་ཤོས་དེ་རེད་ཅེས་གསུངས་ཡོད་པ་རེད། དེ་འདྲ་སོང་ཡིན་ཙང་ངས་ཁྱེད་རང་ཚོའི་འདས་པའི་བགྲོ་གླེང་གཉིས་པོ་དེ་གའི་བགྲོ་གླེང་ནང་ལ་ཆ་ཤས་བླངས་མཁན་ཙམ་མ་ཡིན་པའི་བོད་རིགས་ན་གཞོན་མང་པོ་ཞིག་ལ་ཡང་དངོས་ཤུགས་བརྒྱུད་གསུམ་ནས་ཕན་ཐོགས་བྱུང་ཡོད་རེད་བསམ་གྱི་ཡོད། ད་རེས་བོད་ཀྱི་རིག་གནས་བགྲོ་གླེང་ཐེངས་གསུམ་པ་དེའི་ནང་ལ། རྒྱ་གར་གྱི་ནང་མཐོ་རིམ་སློབ་གྲྭ་ཁག་10་ལྷག་ཙམ་ཞིག་ནས་སློབ་གཉེར་བ་རྣམས་ཀྱིས་མཉམ་ཞུགས་གནང་སྟེ། ད་རེས་ཀྱི་བགྲོ་གླེང་འདིའི་བརྗོད་གཞི་གཙོ་བོ་སྟེ། བཙན་བྱོལ་གྱི་དུས་རིང་ལ་བོད་མིའི་ཤེས་ཡོན་གྱི་ནང་འཐུས་ཤོར་བྱུང་རྐྱེན་གྱི་ཐོག་ལ་བསམ་ཚུལ་བགྲོ་གླེང་གནང་ཡོད་པ་རེད། ཝཱ་ར་ཎ་སི་མཐོ་སློབ་ཀྱི་སློབ་གཉེར་བ་སྐུ་ཞབས་བློ་བཟང་ཆོས་གྲགས་ལགས་ཀྱིས་བགྲོ་གླེང་འདིའི་སྐོར་ལ་གསུངས་གསལ། ད་ལན་ང་རང་གི་ངོས་ནས་བགྲོ་གླེང་འདི་ལ་ཆ་ཤས་ལེན་རྗེས་ང་རང་གི་ནམ་རྒྱུན་ནས་ཚོར་བ་ནང་ལོགས་ལ་ཤེས་ཡོན་ཉམས་རྒུད་འགྲོ་བའི་འཐུས་ཤོར་ག་འདྲ་བྱས་ནས་འགྲོ་གི་འདུག་ག་རེ་ཟེར་ན་ང་རང་ཡང་ངས་ནམ་རྒྱུན་བཤད་བསྡད་ཀྱི་ང་རང་ཡང་འཐུས་ཤོར་འགྲོ་མཁན་འདི་ནང་ལོགས་ཀྱི་འཐུས་ཤོར་བཏང་མཁན་གྱི་མི་ཅིག་ཡིན། ང་རང་ཡང་ང་རང་གི་ད་ལན་འདི་ལ་བགྲོ་གླེང་བྱས་རྗེས། མཐོ་རིམ་སློབ་གྲྭ་ད་ཁག་10་13་ཅིག་ནང་ལོགས་ནས་ང་ཁ་ལོ་བགྲོ་གླེང་འདི་ལ་མ་འོངས་པ་ལ་ཁ་ལོ་ད་གནས་སྐབས་ཀྱི་ད་འབྲས་བུ་མངོན་གསལ་དོད་པོ་ཅིག་ཐོན་ན་མ་ཐོན་ན་ཕུགས་ཀྱི་སོ་སོ་ཕར་འགྲོ་བྱས་སོ་སོ་རང་ཉིད་ལ་བློ་སྐྱེད་ཅིག་རག་ཡ་ཅིག་དང་སོ་སོ་རང་ཉིད་ཀྱི་ད་རྒྱུ་རྐྱེན་འཐུས་ཤོར་གྱི་རྒྱུ་རྐྱེན་ཙམ་མ་ཡིན་པ་འདི་གི་ཐབས་ལམ་མང་པོ་ཅིག་ཤེས་ཡས་ཀྱི་རེ་བ་བཅངས་བྱས་ཡོང་ཡིན་ཞུ། ཡང་སྐུ་ཞབས་བློ་བཟང་བཟོད་པ་ལགས་ནི་1996་གི་ལོར་བོད་ནས་རྒྱ་གར་གྱི་ནང་བཙན་བྱོལ་དུ་འབྱོར་བ་དང་ད་ལྟ་ས་རཱ་མཐོ་སློབ་ཀྱི་གཞོན་ནུ་རུ་ཁག་གི་ཚོགས་གཙོ་ཡིན་པ་རེད། སྐུ་མདུན་གྱི་ཨ་ནི་མི་ལོ་30་གི་ཤེས་ཡོན་འཐུས་ཤོར་དུ་ཕྱིན་པ་འདི་ལ་ཨ་ནི་ཅིག་ད་ཁ་གཏད་བྱས་ནས་འདི་ལ་མཐོ་རིམ་སློབ་མ་རང་གི་ངོས་ནས་མི་ལོ་30་ཤེས་ཡོན་འདི་འཐུས་ཤོར་དུ་འགྲོ་དགོས་པ་གི་རྒྱུ་རྐྱེན་རྒྱུ་མཚན། ཐ་ན་སླར་གསོ་བྱེད་པ་ལ་ད་རང་ཉིད་ཀྱི་སྟེང་ནས་མི་རབས་གསར་བ་རང་ཉིད་ཀྱི་སྟེང་ནས་ནི་འགན་ག་འདྲ་ཅིག་འཁྱེར་དགོས་ཀྱི་ཡོད་པ། འདི་གི་སྟེང་ལ་ནི་ང་ཚོ་མཐོ་རིམ་སློབ་མ་གི་བསམ་ཚུལ་ག་འདྲ་ཅིག་ཡོད་པ་བསམ་ཚུལ་དེ་ག་ཟེར་ན་ད་བགྲོ་གླེང་གི་ནི་སྟེང་ནས་ཕར་ནི་རྩོམ་ཤོག་གི་སྟེང་ནས་སོ་སོའི་བགྲོ་གླེང་གི་སྟེང་ནས་ནི་ཞུ་བ་བཏོན་ཐུབ་ཡ་ཅིག་སྤྱིར་བཏང་གི་མི་རིགས་ཅིག་གི་ནི་གཞོན་སྐྱེས་མི་རབས་གསར་བ་མཐོ་སློབ་འགྲིམ་བཞིན་པ་གི་མི་རབས་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་དང་ཧ་ཅང་གི་ཅིག་འདི་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ནི་ད་འདི་གི་བསམ་ཚུལ་འདི་ང་ཚོ་ལྷག་པར་དུ་ཡ་ར་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་མང་པོ་ཅིག་ལ་འགྲོ་ཐུབ་ན། མང་བ་གི་ཤེས་ཡོན་ཁ་ཕྱོགས་འདི་ཡང་ཅིག་འགྱུར་བ་གཏོང་དགོས་ན་རེད། ཨ་ནི་ཐད་ཀར་གི་འགྲོ་དགོས་ན་རེད། ག་འདྲ་ཅིག་གི་སྟེང་ནས་ནི་ང་ཚོ་ཅིག་ཡག་པོ་ཅིག་གྲུབ་འབྲས་ཐོན་གི་རེད་ཟེར་ནས་ང་ཚོ་རེ་བ་དེ་འདྲ་ཅིག་བྱས་ནས་ད་ལྟ་ནི་ད་ང་ཚོ་རིག་གནས་བགྲོ་གླེང་འདི་ནི་ཁ་ཕྱོགས་དེ་བརྗོད་གཞི་གི་ཁ་ཕྱོགས་དེ་མི་ལོ་30་ལ་ནི་བལྟས་བྱས་ནས་འདི་ཅིག་ང་ཚོ་འདི་ཅིག་ད་རེས་བོད་ཀྱི་རིག་གནས་བགྲོ་གླེང་ཐེངས་གསུམ་པའི་དབུ་འབྱེད་གསུང་བཤད་ཀྱི་ནང་ལ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་བགྲོ་གླེང་འདི་ལྟ་བུར་འཕྲལ་གྱི་གྲུབ་འབྲས་མངོན་གསལ་ཡོང་རྒྱུ་དཀའ་ཡང་། བགྲོ་གླེང་འདིའི་ནང་བྱུང་བའི་བསམ་འཆར་དེ་དག་བོད་མིའི་རིག་གནས་གོང་འཕེལ་ ཀྱི་སླད་ལ་ཕན་ཐོགས་ཧ་ཅང་ཆེན་པོ་ཡོང་ངེས་ཡིན་པས། ཚང་མས་ལག་ལེན་དོན་འཁྱོལ་ཡོང་ཐབས་བྱེད་དགོས་པའི་བཀའ་གནང་ཡོད་པ་རེད།